ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཧུན་སུར་རབ་རྒྱས་གླིང་གི་བརྙན་ཐུང་བཟོ་མཁན་Larden77channel ཟེར་ར་ང་རང་གི་ཆེ་ནལ་མིང་ལ་ཡ། ཨ་ནི་ད་ད་བར་དུ་ངེད་ཀྱིས་འདུག་བརྙན་ཐུང་བཟོ་ཡ་འགོ་བཙུགས་བྱས་2021གི་སྤྱི་ཟླ་གསུམ་པ་བཞི་པ་ལྔ་པ་དེ་འདྲས་ཕྱིན་བསམ་ཟེར་ར། དེ་འདྲས་ཕྱིན་ནས་ཨ་ནི་ད་ལྟ་བ་ད་2024གི་སྤྱི་ཟླ་12ཟིན་འགྲོ་གི་འདུག་འདི་ནང་ལོགས་ལ་ཡ་ད་ངེད་ཀྱིས་ཨ་ནི་ཁ་ལོར་ད་བརྙན་ཐུང་བཟོ་ཡ་འགོ་བཙུགས་བྱས། ཨ་ནི་བརྙན་ཐུང་ག་འདྲ་ག་འདྲ་བཟོས་ཡོད་མེད་ཐོག་མར་ར། ཨ་ནི་འདི་གིས་ག་ཚོད་ཕན་ཐོགས་བྱུང་ཡོད་མེད་ར། ང་རང་ལ་ཡ་རེད། གཞན་པ་ལ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་ལ་ཡིན་ནའི་རེད་ར། ཨ་ནི་ང་རང་ལ་ཡ་གནོད་པ་ག་འདྲ་འདྲ་བྱུང་སོང་ར། ཨ་ནི་ཡང་ཁྱེད་རང་ཚོ་ལ་ཡ་ཨ་ནི་ཕན་ཐོགས་ག་རེ་ཡོང་གི་ཡོད་མེད་བརྙན་ཐུང་བཟོས་པ་ཡིན་ན་ར། འདི་འདྲའི་འདྲ་བོ་ཅིག་བཤད་ཡ་གི་འདོད་པ་བྱུང་སོང་། ཨ་ནི་ང་རང་ལ་ཡ་ད་དངུལ་ཡོང་སྟངས་འདྲ་བོ་ཞུ་ར། འདི་འདྲའི་སྐོར་ལ་སྐད་ཆ་དྲིས་བསྡད་མཁན་མང་པོ་འདུག་ར། ཁ་ཤས་འདི་སྐོར་ལ་མར་ཏོག་ཙམ་ཞུ་ཡ་གི་འདོད་པ་བྱུང་སོང་ར། ཐོག་མ་དེ་ལ་ད་འདུག་སེ་ངེད་ཀྱི་ཡུ་ཊུབ་བརྙན་ཐུང་བཟོས་དུས་ག་ནས་ཡ་ཨ་ནི་ངས་འདི་འདྲའི་ད་རེ་བ་བྱས་མེད་ར། དངོས་གནས་ཁོ་རང་ཨ་ནི་ཅིག་གི་ལྟད་མོ་ལྟ་མཁན་ད་ཅིག་ཚོགས་ཞུགས་པ་འདི་འདྲའི་མང་པོ་ཞིག་རག་གི་རེད་ངས་བསམ་མ་བྱུང་ཞུ་ཡ་ཡིན་ར། གང་ཡིན་ཟེར་ན་ང་རང་ད་འཛིན་གྲྭ་10པ་ཐོན་རྒྱུ་ཙམ་ཞིག་མ་ཤེས། སློབ་སྦྱོང་ཡོད་རྒྱུ་འདི་འདྲ་མེད་ར། སྤྱིར་བཏང་དམག་མི་ནང་ལོ་12་13ཞིག་འདུག་བསྡད་པ་ཡིན། ཞབས་ཕྱི་ཞུས་བྱས། ད་དེ་ནས་ད་ང་རང་གིས་འདུག་བརྙན་ཐུང་བཟོས་ཁ་ཐུག་ལ་ཡ་ད་ཉམས་མྱོང་འདྲ་བོ་ཅིག་ཨ་ནི་ཡོད་པ་ཅིག་ར། མི་ཚེ་ནང་སོ་སོ་གིས་བྱས་བཞག་རྒྱུ་ཞིག་འདི་ཚོ་མར་བསླབ་ཐུབ་ན་འདྲ་བོ་ཅིག་བསམ་བྱས། ཨ་ནི་གཙོ་བོ་འདྲ་བོ་དེ་ངས་དང་པོ་འདུག་བརྙན་ཐུང་བཟོས་ཁ་ཐུག་ལ་ཨ་ནི་འདུག་ད་ཅིག་ཤིང་སྡོང་བཏབ་སྟངས་རེད། ཞིང་ལས་བྱེད་སྟངས་རེད། ཞིང་ཁ་སྡོད་སྟངས་འདྲ་བོ་ཅིག་རེད་ར། ད་ག་ནང་བཞིན་ཅིག་ཡང་བ་ཕྱུགས་ཀྱི་ཉར་སྟངས་རེད། བ་ཕྱུགས་གཡོག་པོ་རྒྱུག་སྟངས་རེད། བ་ཕྱུགས་ལ་ཡ་སྨན་སྤྲད་སྟངས་རེད། བ་ཕྱུགས་ལ་ཁ་ལག་སྤྲད་སྟངས་རེད། འདིར་བྱས་ཨ་ནི་འཚོ་བ་སྐྱེལ་བའི་ཁ་ཐུག་ལ་ཡང་ད་དཀའ་ངལ་ཡོད་པ་ཡིན་ན། འཚོ་བ་སྐྱེལ་ལ་མ་རྩ་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁ་ལོར་ད་ཚོང་ག་འདྲ་རྒྱག་དགོས་ཡོད་མེད་དེ་འདྲའི་འདྲ་བོ་ཅིག་ངེད་ཀྱིས་ད་སྤྱི་ཚོགས་ལ་ཕན་ཐོགས་ཡས་ཀྱི་ཨ་ནི་བརྙན་ཐུང་འདྲ་བོ་ཅིག་བཟོ་ཡས་ཀྱི་ཐབས་ཤེས་ཤུགས་ཆེན་པོ་བྱས། ཨ་ནི་ད་ག་ནང་བཞིན་མུ་མཐུད་ནས་བརྙན་ཐུང་བྱས་པ་ཡིན་ར། ད་དེ་འདྲ་བྱས་པའི་ཁ་ཐུག་ལ་ཡང་ད་ང་རང་ལ་ཨ་ནི་ངེད་ཀྱི་བརྙན་ཐུང་བརྒྱུད་བྱས་མི་མང་པོ་ཅིག་གིས་ཁ་ཟས་བཟོ་ཡས་རེད། གློ་བ་བཙོང་ཡས་རེད། རྒྱུ་མ་བཙོང་ཡས་རེད་ར། ཕྱུར་ར་བཙོང་ཡས་རེད། མར་བཙོང་ཡས་རེད། ཨ་ནི་ཞོ་ཉར་སྟངས་དེ་འདྲའི་སྐོར་ལ་ཡ་ཁོ་རང་ཚོ་ཨ་ནི་ངའི་བརྙན་ཐུང་བརྒྱུད་བྱས་སྦྱངས་ནས། ཨ་ནི་ཡོང་མ་ཡོང་བྱས་པའི་ཁ་ཐུག་ལ་ང་ལ་ཚུར་ཁ་པར་སླེབས་བྱས། ཨ་ནི་འདི་ག་འདྲ་བྱེད་དགོས་རེད། འདི་ཡོང་གི་མི་འདུག་ངས་འདི་འདི་ཆགས་ཀྱི་འདུག་འདི་འདྲ་ཟེར་ལབ་ནས་ཁ་པར་མང་པོ་འབྱོར་སོང་། ཁོ་རང་ཚོ་ཚང་མ་ལ་ལན་ཡག་ཐག་ཆོད་བརྒྱབ་པ་ཡིན་ཞུ་ཡས་ཡིན་ར། མང་པོ་ཅིག་འདི་ཚུར་ནང་ལ་སླེབས་བྱས་ཨ་ནི་བསྟོད་བསྔགས་བཏང་མཁན་འདི་འདྲ་འདུག་ར། ཨ་ནི་ད་ཁོ་རང་ཚོ་ལ་ཨ་ནི་འདུག་ནང་སླེབས་ཁ་ཐུག་ལ་ཨ་ནི་སྐད་ཆ་དྲིས་པའི་ཁ་ཐུག་ལ་ངེད་ཀྱིས་གཅིག་གཅིག་གཉིས་གཉིས་མར་ལབ་ཡིན་ར། ད་ཕན་ཐོགས་འདྲ་བོ་ཅིག་སྤྱི་ཚོགས་ནང་ལ་དེ་འདྲའི་འདྲ་བོ་ཅིག་ངེད་ཀྱིས་བྱེད་ཐུབ་སོང་ཞུ་ཡས་ཡིན་ར། གཉིས་པ་དེ་ལ་ཡ་ཨ་ནི་ཁ་ལ་ཚོགས་པ་ཁག་ལ་ཡ་ཨ་ནི་ཞལ་འདེབས་ཞུ་ཡས་དེ་འདྲ་ཡོད་ར། ཨ་ནི་ང་རང་གི་དྲ་རྒྱ་གི་ད་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་ཚོགས་པ་ཁག་ལ་ཡ་ཞལ་འདེབས་ཞུ་ཡས་དེ་འདྲ་ཨ་ནི་ཤུགས་ཆེན་པོ་ལས་ཀ་བྱེད་ཐུབ་སོང་ཞུ་ཡས་ཡིན་ར། ག་འདྲ་ཟེར་ན་ད་ས་ཁྲ་བཟོ་ཡས་འདྲ་བོ་རེད། སྤྱི་ཁང་བཟོ་ཡས་འདྲ་བོ་རེད། ཨ་ནི་གཅིག་གི་ང་ཚོ་དེ་ལ་རྩེད་མོ་རྩེ་བའི་ཁ་ཐུག་ལ་སྤོ་ལོ་རྩེ་བའི་ཁ་ཐུག་ལ་རེད་ར། GCM རྩེ་རེད། སའུཐ་ཀབ་རྩེ་རེད། དེ་འདྲས་ཀྱི་ད་ང་རང་གི་ཨ་ནི་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་ཕན་རེ་ཛིང་ལབ་ར། འདི་འདྲས་དཔལ་འབྱོར་འདུ་འགོད་ཤུགས་ཆེན་པོ་བྱེད་ཐུབ་པ་བྱུང་སོང་། དེ་སྤྱི་ཚོགས་ལ་ཕན་ཐོགས་འདྲ་བོ་ཅིག་རེད་ར། ད་ག་ནང་བཞིན་སྒེར་ལ་ཆ་བཞག་པ་ཡིན་ན་ད་ང་རང་གི་བརྙན་ཐུང་བཟོས་ནས་2021ལོ་བརྙན་ཐུང་བཟོ་ཡ་འགོ་བཙུགས་བྱས། དེ་ནས་མར་ནད་པ་མང་པོ་ཅིག་ལ་འདུག་སྨན་བཅོས་བྱེད་ཐུབ་པ་བྱུང་སོང་། ད་ག་ནང་བཞིན་སྒེར་དེ་འདྲ་ལ་ཡང་ཁང་པ་རྒྱག་ཡ་འདྲ་བོ་རེད། ཚོང་ཁང་རྒྱག་ཡ་འདྲ་བོ་རེད་ར། ཡང་ཞིང་ཁ་བཏབ་དུས་བུ་ལོན་གཡར་ཡ་རེད། ད་ག་ནང་བཞིན་བ་ཕྱུགས་ཉོ་ཡ་རེད་ར། ཨ་ནི་སེམས་ཅན་གསོ་མཁན་དེ་འདྲ་ལ་ཨེ་འདྲ་ལས་རོགས་པ་བྱེད་ཐུབ་པ་མང་པོ་བྱུང་སོང་། ཨ་ནི་ཕན་ཐོགས་ཆེན་པོ་འདྲ་བོ་ཅིག་ད་ཡུ་ཊུབ་དྲ་རྒྱ་བརྒྱུད་བྱས་བྱེད་ཐུབ་སོང་ར། ད་ག་ནང་བཞིན་ཚུར་གནོད་པ་གི་མང་པོ་སྐྱེལ་སོང་ར། ཨ་ནི་སེམས་མ་སྐྱིད་པ་བྱ་ཡ་ཡིད་ཆེས་བརླག་ཡ་ར། མི་གིས་ཨ་ནི་སྡུག་པོ་བཏང་ཡ་དེ་འདྲ་བྱུང་སོང་ར། ད་དེ་ཚོ་ད་ང་ཚོ་སྤྱི་ཚོགས་ཚང་མ་ནང་ལ་ཨ་ནི་དེ་ཡོང་བསྡད་ཡོད་ར། མི་གི་མི་ཚེ་ནང་ལ་ཡ་ཨ་ནི་དཀའ་ངལ་ཡོང་ཡོད་པ་རེད། དཀའ་ངལ་གདོང་ལེན་བྱེད་དགོས་རེད། ཨ་ནི་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད། ཨ་ནི་བདེ་བ་སྡུག་བསྔལ་སྣ་མིན་སྣ་ཚོགས་ཡོང་གི་རེད། ད་འདི་གདོང་ལེན་བྱེད་དགོས་བྱེད་ཀྱི་རེད་བ། འདི་འདྲའི་འདྲ་བོ་ཞིག་ཨ་ནི་ཆུང་ཆུང་ཅིག་མ་ཤེས་བཤད་མེད་ར། འདི་སྐོར་ལ་ཡ་ཨ་ནི་རྒྱུན་རིང་པོ་ཅིག་དང་གཏིང་ཟབ་པོ་ཅིག་མ་བཤད་མ་དགོས་བྱས། ཨ་ནི་ད་ཡུ་ཊུབ་འདི་སྤྱི་ཟླ་2021ལ་འདུག་བཟོ་ཡས་འགོ་བཙུགས་ནས། ཨ་ནི་ངེད་ཀྱི་ཐོག་མ་དེ་ལ་ཡ་ད་བརྙན་ཐུང་བཟོ་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་ད་གཙོ་བོ་ག་འདྲ་ཞིག་ཐུག་ཟེར་ན། ངའི་སྤུན་ཀྱག་བུ་ཅིག་ཡོད་ར། ཧྥ་རན་སི་ལ་ཡོད་རེད། ཏེ་ནམ་2016ལབ་ཡོད་ར། TENNAM2016། ཁོ་རང་གི་ཆེ་ནལ་འདི་སབ་སི་ཀ་རེབ་བྱེད་རོགས་གྱིས། ཁོ་རང་ཧྥ་རན་སི་ལ་བཞུགས་མཁན་རེད། ཁོ་རང་འདུག་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་བརྙན་ཐུང་བཟོ་གི་རེད། སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ཨ་ནི་ཁོ་རང་གི་ཧྥ་རན་སི་གི་སྐྱབས་བཅོལ་ཞུ་སྟངས་དང་དེ་འདྲའི་སྐོར་ལ་ལབ་ཀྱི་རེད་ར། ཨ་ནི་ད་ནང་བཞིན་ཕོམ་ཤོག་རྒྱག་ཡ་ད་དེ་འདྲས་ཨ་ནི་ཁོ་རང་ཚོ་གི་ཚོགས་པ་ཞིག་འདུག་བ། འདི་བརྒྱུད་བྱས་ཁོ་རང་གི་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ད་ཁོ་དང་ང་གཉིས་འདུག་སེ་སྐད་ཆ་བཤད་ནས་ཨ་ནི་ཁོ་གིས་ཁྱོད་རང་བརྙན་ཐུང་བཟོས་ན་ཡག་པོ་འདུག་བ། ཏོག་ཙམ་ཕན་གྱི་རེད་ལབ་ཟེར་བ་ཚོ་བ་ལ། ཨ་ནི་འདུག་ད་དེ་ཚོ་བ་ལ་ད་ཕན་མ་ཕན་ད་ཧ་གོ་མ་སོང་སྟེ། ནི་བརྙན་ཐུང་བཟོ་ཡ་ད་ལས་སླ་པོ་ར་འདྲ་བོ་ཞིག་ལ་ཁ་ཞིག་ཡིན་པ་དེ་ག་འདུག་ལ། ཨ་ནི་ལས་སླ་པོ་མི་འདུག་ར། འདུག་བཟོ་ཡ་འགོ་བཙུགས་རེད། བཟོ་ཡ་འགོ་བཙུགས་བྱས་ཐོག་མ་དེ་ལ་ངེད་ཀྱིས་ང་རང་ཚལ་ཞིང་ཡོད་ལ་ཡ་སྐེ་ལ་བཏབ་ཡོད་ར། སྐེ་ལ་འདྲ་བོ་ཞིག་གཏུབ་བྱས་ཨ་ནི་འདུག་སེ་བརྙན་ཐུང་ཞིག་ལེན་བྱས་ར། འདི་ག་འདུག་ཨོ་པོ་A12ལབ་ཡ་ཞིག་ར། མོ་བེལ་འོ་དེ་རེད་ར། ཁ་པར་ཨོ་པོ་A12གི་པར་རྒྱག་རེད་ར། པར་གཙང་མ་ཞིག་ད་ཐེབས་མི་འདུག་འདི་ག་འདུག་ང་དྲ་རྒྱ་སྒྲིག་སྟངས་དེ་ཚོ་ཞེ་དྲག་ཤེས་ཀྱི་མེད་ར། ཡིན་ནའི་བརྙན་ཐུང་འདི་ག་རེ་ཡིན་པ་དང་པོ་ཁོ་རང་ལ་འདུག་སེ་བཏང་བ་ད་ར་ཡ་ནི་ཚོགས་ཞུགས་པ་མི་ག་ཚོད་ཟེར་ར་ཟེར་ན་མི་500གང་བརྒལ་སོང་ར། ནི་འདི་སྐབས་དུ་ལ་ངའི་སྤུན་ཀྱག་བུ་ལ་300ཚར་སོང་འདུག་ར། དང་པོ་དེ་ལ་ཡ་འདུག་སེ་བྱས་ད་ལྟ་བར་དུ་ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ག་ཚོད་ཡོད་ཟེར་ན་ད་13000མ་ཟིན་ཞིག་ཆགས་བསྡད་ཤག་ཞུ་ཡི་ཡིན་ར། རྣམ་པ་ཚོ་གིས་ད་ལྟ་བར་དུ་ད་ངེད་ཀྱི་བརྙན་ཐུང་ག་ཚོད་བཟོས་པ་དེ་ལ་ཡ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཨ་ནི་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཕྱི་ཟླ་12ཟིན་སོང་ར། 2024གི་ཨ་ནི་ལོ་གསར་པ་བཤད་ལས་ཀྱི་དུས་ཚོད་སླེབས་སོང་། ད་འདི་ནང་ལ་ཡང་ང་རང་གི་བརྙན་ཐུང་བཟོ་བའི་ཁ་ཐུག་ལ་ཤུགས་ཆེ་བ་འདྲ་བོ་ཅིག་ད་ངེད་ཀྱི་ཁ་ལག་རེད། ཐོག་མ་འགོ་བཙུགས་དུས་ག་ནས་ད་ཁ་ལག་བཟོ་སྟངས་རེད། སེམས་ཅན་ཉར་སྟངས་རེད། ཞིང་ཁ་བཏབ་སྟངས་རེད། ཞིང་ཁ་སྡོད་སྟངས་རེད་ར། ཞིང་ཁའི་གི་ད་ཚོང་རྒྱག་སྟངས་ཁེ་བཟང་དང་གྱོང་གི་སྐོར་ལ་འདྲ་བོ་བྱས། དེ་ནས་སེམས་ཅན་གྱི་ཁེ་བཟང་དང་གྱོང་ར། བ་ཕྱུགས་གསོས་པ་ཡིན་ན་འོ་མ་དང་ཕྱུ་ར་དང་མར་དང་དེ་ཚོ་གི་ག་འདྲས་ཡོད་མེད་ར། ཨ་ནི་མ་རྩ་མེད་སྐྱོར་ལ་ཡ་ཚོང་རྒྱག་པ་ཡིན་ན་ད་འདི་སྐབས་དུ་གློ་བ་རྒྱུ་མ་མཆིན་པ་དེ་འདྲས་བཙོང་བ་ཡིན་ན་ལས་སླ་པོ་འདྲ་བོ་ཞིག་འདུག་ཟེར་བ། དེ་འདྲས་དེ་འདྲས་ཡོང་སྒོ་དེ་འདྲས་ཡོང་གི་རེད། འགྲོ་སོང་དེ་འདྲས་རེད། བཟོ་སྟངས་དེ་འདྲས་རེད། ཨེ་འདྲས་ལབ་པ་ཡིན་ར། འདི་ཚང་མ་གི་ད་ཕན་ཐོགས་ཆེ་བ་འདྲ་བོ་དེ་དེ་ག་རང་བྱུང་སོང་། ནས་ང་སྤྱི་ཚོགས་དྲ་རྒྱ་ནང་ལ་ནང་གི་གནས་ཚུལ་གང་འཚམ་མ་བསྟན་ཡ་འགྱུར་ར། འདི་ང་བསྟན་ནུས་ཀྱི་མེད་ར། འདི་མ་བདེ་བ་ཞུ་ཞིག་འདུག་བསྟན་ཡ་ལ་ར་བ་ཡ། ག་ཡི་ཟེར་ན་སོ་སོའི་གི་དཀའ་ངལ་འདི་སོ་སོ་གི་མྱངས་ཡ་མ་ཤེས། སུ་གཅིག་གི་རོགས་པ་ཅིག་རྒྱག་རྩ་རྒྱག་ཞིག་ངེད་ཀྱི་ཤེས་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། ཨ་ནི་འདི་ག་ཡི་ཟེར་ན་ད་ཁ་ལོ་ད་འདི་སོ་སོ་གི་འདོད་པ་རེད་ར། བསྟན་མ་བསྟན་ལབ་ཡ་དེ་ར། ཨ་ནི་འདི་འདྲའི་ལྟ་ཡ་དགའ་བོ་གཅིག་གིས་ལྟ་བསྡད་ཀྱི་རེད་ར། ཕན་ཐོགས་གཅིག་གིས་ཐོགས་ཀྱི་རེད། ཕན་མ་ཐོགས་མཁན་གཅིག་གིས་ཨ་ནི་འདི་ཚོ་ཚང་མ་མ་བཏོན་པ་ཡིན་ན་ཨ་ནི་ཕན་ཐོགས་ཡ་ལས་གནོད་པ་མང་བ་སྐྱེལ་གྱི་རེད་བསམ་བསམ་འདྲ་བོ་ཞིག་ང་རང་སེམས་ནང་འདི་འདྲ་ཞིག་འདུག་ར། འདི་འདྲའི་འདུག་འདི་གང་ལ་ང་གནས་ཚུལ་ཨ་ནི་མ་ཞེ་དྲག་བཟོ་གི་མེད་ར། ད་ངེད་ཀྱིས་ཨ་ནི་ཡུ་ཊུབ་བརྙན་ཐུང་བཟོས་བྱས་ད་ཟླ་བ་5ནང་ལོགས་ལ་ཨ་ནི་ང་ད་ཚོགས་བཅར་བ་ཚང་མ་ཚང་དུས་ཚོད་ཚང་བྱས་ནས་ར་ཡ། ང་ལ་ཡ་ཨ་ནི་དངུལ་རག་ཡ་འདྲ་བོ་ཞིག་འགོ་བཙུགས་སོང་ཞུ་ཡ་ར། ཟླ་བ་5པ། ཟླ་བ་3པ་ནས་ཨ་ནི་དངུལ་འདི་ཁ་ལོ་ད་མི་ད་མི་ཚང་ཡ། ཟླ་བ་4པ་ནས་དུས་ཚོད་ཚང་ཡ། ཟླ་བ་5པ་ནས་ཨ་ནི་འདུག་སེ་དངུལ་རག་ཡ་འགོ་བཙུགས་སོང་། ཐོག་མ་དེ་ལ་ཡ་དངུལ་ཌོ་ལར་100བརྒལ་སོང་ན་ཨ་ནི་རག་གི་འདུག་ཨ། འོ་དེ་ཕྱིར་སྒོར་མོ་9000ཚར་ཞིག་ཐོག་མ་དང་པོ་དེ་ལ་དེ་འདྲས་ཞིག་རག་སོང་ར། ཨ་ནི་ད་ད་ལྟ་ང་ལ་ཡ་བརྙན་ཐུང་བཟོ་ཡ་ཁ་ཐུག་མི་མང་པོ་ཞིག་གིས་ཨ་ནི་ཁྱོད་ད་དངུལ་ཞེ་པོ་རག་གི་ཡོད་གི་ད་ཡུ་ཊུབ་ནས་ལབ་གི་འདུག་ར། ཨ་ནི་ཡུ་ཊུབ་ནས་དངུལ་ཞེ་པོ་དེ་འདྲས་རག་གི་མ་རེད་ཞུ་ཡ་ཡིན་ར། རག་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་2024ནང་ལ་ཨ་ནི་དངུལ་ག་འདྲས་རག་ཟེར་ན་ཨ་ནི་སྤྱི་ཟླ་2པ་ནང་རག་སོང་། 4པ་ནང་རག་སོང་། ཨ་ནི་6པ་ནང་རག་སོང་། དེ་ནས་8པ་ནང་རག་སོང་ར། ཨ་ནི་ད་ལྟ་སྤྱི་ཟླ་12ཀྱི་ཏ་རིག་2025ནང་ལོགས་ལ་དངུལ་ཅིག་རག་གི་ཡོད་ཞུ་ཡ་ཡིན་ར། ད་དངུལ་ག་ལབ་དགོས་རེད་ད། ལོ་གང་ཚ་དངུལ་རག་གི་རེད་པས་ཟེར་ན་རག་གི་མ་རེད། གལ་སྲིད་ཁྱེད་རང་ལོ་གང་ཚ་ཉི་མ་365ར། ཉི་མ་ལྟ་རྒྱ་བརྙན་ཐུང་གཅིག་གཅིག་བཟོས་ཐུབ་ཀྱི་ཡོད་ན་ཁྱེད་རང་ལ་ཟླ་བ་ཟླ་བ་ལ་ཡ་ཨ་ནི་མི་ག་ཚོད་ཀྱིས་ལྟ་གི་འདུག་ར། གལ་སྲིད་ཁྱེད་རང་ཟླ་བ་གཅིག་ལ་ཡ་ཌོ་ལར་100བརྒལ་གྱི་ཡོད་ན་དངུལ་གྱི་ཚད་དེ་ར། ལོངས་ཀྱི་ཡོད་ན་ཨ་ནི་ཟླ་བ་ཟླ་བ་ལ་8000འདྲ་བོ་ཞིག་ཉུང་ཤོས་ལ་རག་གི་རེད། གལ་སྲིད་འདི་ལས་མང་ང་ད་མི་གི་བརྙན་ཐུང་ཁྱེད་རང་གི་ལྟད་མོ་ཆེན་པོ་དང་ཡག་པོ་དེ་འདྲས་སྤྱི་ཚོགས་ལ་ཕན་དེ་འདྲས་བཟོས་ཐུབ་ན། ཨ་ནི་ཁྱེད་རང་ལ་ཕན་པ་ཡོད་རེད། གཉིས་པ་དེ་ལ་ཁྱེད་རང་ལ་དངུལ་ཁྲལ་ལས་ཐོན་པའི་ཅིག་རག་རེད་ར། ད་སྤྱི་ཚོགས་ཟིང་ལངས་ཡ་དཀྲུག་ཤིང་རྒྱག་ཡ་ཕར་ཚུར་ད་ཅིག་འདྲ་མ་འདྲ་ཚང་མ་བསྟན་མཁན་ཞིག་འདུག་ཨ། དེ་ཚོ་ཚང་མ་ཡི་མི་གིས་ལྟ་བ་ཡིན་ན་ཨ་ཡ་ཁྱེད་རང་འདི་བརྙན་ཐུང་བཟོ་མཁན་ཞིག་ར་ཁོ་ལ་དངུལ་འདི་རག་བསྡད་ཡོད་རེད་ཞུ་ཡ་ཡིན་ར། དེ་འདྲ་འདྲ་བོ་བཤད། ད་ང་ལ་2024ནང་ལ་དངུལ་ག་འདྲ་འདྲ་བོ་རག་ཟེར་ན་སྤྱི་ཟླ་2པ་ནང་ལ་ཡ་ང་ལ་ཌོ་ལར་121། སྤྱི་ཟླ་4པ་ནང་ལ་ཌོ་ལར་123། སྤྱི་ཟླ་7པ་ནང་ལ། 6པ་ནང་ལ་ང་ལ་ཌོ་ལར་400ཚར་ཞིག་རག་ཤག་ར། དེ་ནས་སྤྱི་ཟླ་8པ་ནང་ལ་ཌོ་ལར་116རག་ཤག་ར། དེ་ནས་ད་ལྟ་སྤྱི་ཟླ་12ནང་ལོགས་ལ་ཡང་ང་ལ་ཨ་ནི་ཌོ་ལར་163ཅིག་འདུག་སེ་རག་གི་ཡོད་ཞུ་ཡས་ཡིན་ར། ད་འདི་ཕན་ཐོགས་ག་རེ་འདུག་ཟེར་བ་ཡིན་ན་ད་ང་ཚོ་འདྲ་བོ་ཞིག་ད་དམིགས་བསལ་གྱི་ལས་ཀ་མེད་རེད། སྤུ་གུ་བཏང་བསྡད་དེ་ར་སྐྱེ་དམན་འབའ་ཞིག་ཡོད་དུས་ཀ་ནས། ཨ་ནི་ད་ཞོར་སྐྱེལ་ཞོར་འདེགས་འདྲ་བོ་ཅིག་ལ་འདུག་ཨ་ནི་བརྙན་ཐུང་བཟོས་ཨ་ནི་ར། དེ་ནས་ཁྲལ་ལས་ཕྲན་བུ་ཞིག་ཡོང་བསྡད་རྒྱུ་འདི་གི་ཨ་ཕ་ཞལ་འདེབས་འདྲ་བོ་ཞིག་མང་པོ་ཞིག་རྒྱག་ཐུབ་འདུག་ར། ཨ་ནི་དཔེར་ན་ཆ་བཞག་པ་ན་ད་ད་ལྟ་ཁྱི་ཉར་མཁན་དེ་འདྲ་ཡོད་ར། ཁོ་རང་ཚོ་ལ་ཡང་ངེད་ཀྱིས་ཨ་ནི་དམིགས་བསལ་གྱི་ཁྱི་ཉར་མཁན་རྒྱ་གར་སྐྱེ་དམན་ཞིག་ཡོད་ར། མོ་རང་ལ་ངེད་ཀྱིས་ཟླ་བ་ལ་500 500བཏང་གི་ཡོད་ར། ཨ་ནི་ད་ལྟ་ད་ཟླ་བ་གཅིག་སུ་འགྲོ་བཏང་ཡ་རག་མ་སོང་། ཨ་ནི་ནས་ད་ནང་བཞིན་ང་རང་ཚོ་གི་ད་ཁྱི་ཉར་མཁན་སྦེ་ལ་ཀུ་ལ་སྐལ་བཟང་ལས་ཞུ་ཨ་ཁོ་རང་གི་ཁྱི་ཉར་བར་ཁོ་རང་ལ་ཡང་སེ་འགྲོ་ཤི་ངེས་ཀྱི་ཉི་མ་ཤེས་འདུག་འགྲོ་ཏེ་ཟེར། ད་རྒྱ་ཐོ་སུ་ར་ཞིའུ་ཕན་ཆེན་པོ་ད་བྱུང་མེད་རོ། ཡིན་ནའི་ནང་ལ་ཞལ་འདེབས་ཞུ་མཁན་ག་འདྲས་ཤིག་སླེབས་པ་ཡིན་ནའི་ཨ་ནི་སྒོར་མོ་500 500་འགྲོ་ཤི་ཉུང་ཤོས་ལ་འདུག་སྤྲད་ཐུབ་ཀྱི་འདུག་ར། གང་ཡིན་ཟེར་ན་ཡུ་ཊུབ་ནས་འདུག་བརྙན་ཐུང་བརྒྱུད་དེ་བྱས་ད་དངུལ་འགྲོ་ཞིག་རག་གི་ཡོད་ར། ཨ་ནི་ཞལ་འདེབས་ཞུ་བ་སླེབས་མཁན་དེ་ཚོ་ཚང་མ་གིས་ཁོ་རང་ད་ཡུ་ཊུབ་བཟོ་མཁན་རེད། དངུལ་རག་གི་ཡོད་ཤག་རེད་བསམ། ཨ་ནི་འབེལ་པོ་འདྲ་པོ་ཅིག་ཡོད་རེད་བསམ་གྱི་ཡོད་ཟེར་རེད་ར། འདི་འདྲས་ཡོད་མ་རེད་ཞུ་ཡས་ཡིན་ར། འོ་འདི་བྱས། ད་ངེད་ཀྱི་གཙོ་བོ་འདི་ག་རེ་ཞུ་སྙིང་བྲོ་ཟེར་ན་མཐའ་མ་དེ་ལ་ཡ་ཨ་ནི་སློབ་ཕྲུག་འདི་འདྲས་ཡོད་པ་ཡིན་ན་མཐོ་སློབ་ལ་ད་ལྟ་འགྲོ་བཞིན་པའི་ཁ་ཐུག་ལ་ཡ། ཨ་ནི་ཁོ་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ཨ་ནི་མཐོ་སློབ་ནང་ལ་ལས་ཀ་བྱེད་སྟངས་ར་སློབ་སྦྱོང་སྦྱང་སྟངས་ཨ་ནི་མཇུག་མ་མ་འོངས་པ་ལ་ཡ། ཨ་ནི་སྤུ་གུ་གསར་པ་ད་འཛིན་གྲྭ་12་ཐོན་བྱས་ཨ་ནི་མཐོ་སློབ་ལ་ཡ་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་ས་ཆ་ག་ནས་འཛུལ་ན་ཡག་གི་རེད། ག་བ་ལ་འཛུལ་བ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ཡག་པོ་ཆགས་ཀྱི་རེད། ཕན་ཐོགས་ག་རེ་ཡོད་རེད་ར། སློབ་སྦྱོང་ག་རེ་བྱས་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་གཅིག་གི་ལས་སླ་ཡོད་རེད། ཕན་ཐོགས་ཆེ་ཡོད་རེད། འདི་འདྲའི་གི་དམིགས་ཡུལ་དང་ཨ་ནི་གཅིག་གི་ཁ་ལོ་རེད། ལམ་སྟོན་འདི་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་འདི་བརྒྱུད་བྱས་བརྙན་ཐུང་འདི་འདྲ་བཟོས་པ་ཡིན་ན་ཡང་ཨ་ནི། གལ་སྲིད་ཟླ་བ་ཟླ་བ་ལ་ཡ་སྒོར་མོ་8000 1000 1000 2000་རག་ཡ་འགོ་བཙུགས་སོང་ན་འདི་སློབ་ཕྲུག་འདི་ཚོ་ལ་ཡ་ཁོ་རང་ཚོ་ལ་ཕན་གྱི་རེད་བསམ་གྱི་འདུག་ར། སོ་སོ་གི་པོ་ཀེཊ་མ་ནི་ད་ཡིན་པ་རེད་བ། ནམ་ཞག་རྒྱུན་དུ་འགྲོ་སོང་བཏང་ཡ་ཅིག་ཨ་ནི་ཕ་མ་རྣམས་ནས་དངུལ་ལེན་མི་དགོས་བྱས། ཨ་ནི་མི་ལ་རེ་མི་དགོས་བྱས་ཞེ་དྲག་རེད་བ། ཨ་ནི་སོ་སོ་སོ་གི་འགྲོ་སོང་བཏང་ཡ་འདི་སོ་སོ་སོ་ཨ་ནི་དྲ་རྒྱ་བརྙན་ཐུང་བརྒྱུད་བྱས་ཨ་ནི་སྟོན་ཐུབ་པ་ཡིན་ན་ཡག་པོ་ཅིག་ཡོད་རེད། ད་ཕན་ཐོགས་འདྲ་བོ་ཞིག་དེ་འདྲས་ཞིག་འདུག་ཞུ་ཡིན་ར། དེ་འདྲས་ཡོད་དུས་ག་ནས་ཨ་ནི་སློབ་གྲྭ་འགྲོ་མཁན་ལོ་ཆུང་བ་དེ་ཚོ་རེད་ར་བ། ཀོ་ལེཇ་ལ་འགྲོ་སྡོད་མཁན་དེ་ཚོ་བརྙན་ཐུང་བཟོས་བྱས་དངུལ་དེ་བསགས་པ་ཡིན་ན་ཨ་ནི་ལས་སླ་པོ་འདྲ་བོ་ཞིག་འདུག་ཕན་ཐོགས་ཆེན་པོ་འདྲ་བོ་ཞིག་འདུག་ཞུ་ཡིན་ར། ད་ཕན་ཐོགས་འདྲ་བོ་དེ་ད་དེ་ཚོ་རེད། ཨ་ནི་ད་དེ་འདྲས་འདྲ་བོ་ཞིག་དེ་འདྲས་མ་ནད་པ་རིགས་མང་པོ་ཅིག་ལ་ཡ་སྨན་བཅོས་བྱེད་ཡ་གི་ཨ་ནི་རོགས་པ་གི་ཨ་ནི་བྱེད་ཐུབ་སོང་ར། འདི་ད་བྱེད་ཐུབ་ཟེར་ལབ་ན་འདི་ང་རང་གི་འཇོན་སྐྱོར་དེ་འདྲ་ཁྱད་མ་རེད། འདི་མི་12000 13་ཅིག་ད་ལྟ་ངེད་ཀྱི་བརྙན་ཐུང་བཏང་ཡས་བརྗོད་ར། ཁོ་རང་ཚོ་ཚང་མས་ཀྱི་རོགས་པ་བྱས་པ་དང་ཞལ་འདེབས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་བྱུང་རེད། འདི་འདྲ་ཡིན་དུས་ཁྱེད་རྣམ་པ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ར། ང་རང་གི་སེམས་ཀྱི་གཏིང་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་འདྲ་བོ་ཅིག་དང་། མི་གཞན་པ་ལ་ཕན་ཐོགས་ཡ་འདྲ་བོ་དང་གནོད་པ་སྐྱེལ་མ་དགོས་ཡ་འདྲ་བོ་ཅིག་དང་ར། ང་ཚོ་ཚང་མ་ལ་ཡ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་གཅིག་གི་ཁ་ལོ་བར་ད་གཅིག་གི་ཁ་ལོ་ཟིང་ཆ་འདི་འདྲ་མ་བསྡད་པ་ར། ཨ་ནི་གཅིག་སྤྱི་པ་ལ་ཕན་ཡག་པོ་ཞིག་ཐོགས་ན་ལབ་ནས་འདི་འདྲའི་འདྲ་བོ་ཞིག་བརྙན་ཐུང་ད་ལྟ་ནས་མུ་མཐུད་ནས་བཟོ་ཡ་གི་འདོད་པ་འདྲ་བོ་ཞིག་ཡོད་ར། ཨ་ནི་འདི་བཟོ་ཐུབ་ཡས་ལ་རྣམ་པ་ཚོ་གི་རྒྱབ་སྐྱོར་དགོས་རེད། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 2024་རྫོགས་འགྲོ་གི་འདུག་བརྙན་ཐུང་བཟོ་བའི་ཁ་ཐུག་ལ་ཡ་དཀའ་ངལ་འདྲ་བོ་དེ་ག་རེ་བྱུང་ཟེར་ན། ད་མཆན་མཚམས་མཚམས་ལ་བཙོག་པ་དེ་འདྲ་སྐྱོན་མཁན་འདུག་ར། ཨ་ནི་འདི་སྣང་བ་འགྲོ་མ་འགྲོ་རེད་མི་ར། ལྟ་བ་མཐུན་མ་མཐུན་ཞིག་ཆགས་ཀྱི་ཡོད་རེད། ཁ་ཤས་ཤེས་མ་ཤེས་རྐྱེན་གྱིས་ཆགས་ཀྱི་ཡོད་རེད། འདི་འདྲ་ཡོད་དུས་ག་ནས་མཚམས་མཚམས་ལ་ཡ་ཨ་ནི་ཁ་ལ་བ་དེ་སེམས་པ་འཁྲུག་ཡ་འདྲ་བོ་དང་རླུང་ལངས་ཡ་ང་རྒྱལ་སྐྱེ་ཡ་དེ་འདྲས་ཆགས་ཀྱི་འདུག་ར། ཨ་ནི་མཆན་སྡུག་ཅག་དེ་འདྲས་སྐྱེ་ཡོང་དུས་ག་ནས་དེ་འདྲའི་རྐྱེན་གྱིས་ཨ་ནི་ཕར་མཚམས་མཚམས་ལ་ནོར་འཁྲུལ་དེ་འདྲས་ཤོར་བྱས་བཙོག་པ་དེ་འདྲས་ལབ་ཤོར་གྱི་འདུག་ར། འོ་དེ་ཨ་ནི་ང་ཚོ་གི་གང་གཟབ་གཟབ་བྱེད་དགོས་ཀྱི་འདུག་གཙོ་བོ་དེ་ར། འོ་དེ་འདྲས་ཅིག་ཞུ་ཡ་ཡིན། འདི་ལ་ཡ་ད་ལྟ་བར་དུ་ད་ངེད་ཀྱི་བརྙན་ཐུང་20000་མ་ཟིན་ཞིག་ཡོད་རེད། ཨ་ནི་ནོར་འཁྲུལ་ཤོར་རྒྱུ་དེ་འདྲས་གཙོ་བོ་རུ་དེ་ཐེངས་མ་གཅིག་མ་ཞིག་མེད་ར། འདི་ལ་ངེད་ཀྱིས་སྔོན་མ་དགོངས་དག་ཅིག་ཞུས་པ་ཡིན། ཨ་ནི་ད་2024་རྫོགས་འགྲོ་གི་ཡོད་རེད། ཨ་ནི་2025་སླེབས་ཀྱི་ཡོད་རེད། ལོ་གསར་པ། འདི་འདྲས་འདུག་ཚང་མ་ལོ་ལ་ཡ་བསྐྱར་དུ་ཨ་ནི་ངེད་ཀྱིས་ནོར་འཁྲུལ་ཤོར་བ་ཡོད་ན། ཨ་ནི་ཁྱེད་རང་ཚོ་གི་སེམས་ལ་གནོད་པ་དེ་འདྲས་ར་བྱུང་བ་ཡོད་ན་དགོངས་དག་ཞེས་བསྐྱར་དུ་ཞུ་ཡས་ཡིན། ཚང་མ་ལོ་བཀྲ་ཤིས་པ་དོན་འགྲུབ་པ་གཉིད་སྐྱིད་པ་གཉིད་ལམ་འཇམ་པ། ཨ་ནི་2025་ལ་ཡང་ཚང་མ་ཚ་ཚ་རུང་རུང་ཨ་ནི་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་གི་སྨོན་ལམ་བཅས། ཨ་ནི་དེ་རིང་2025་གི་བརྙན་ཐུང་ཨ་ནི་གཙོ་བོ་འདྲ་བོ་ཞིག་འདུག་བཏང་བཞག་ཡོད། 2024་ག་ཅིག་ར། ཚང་མ་ལོ་སྤྲོ་པོ་ཡོང་རེ་བ་ཡོད། ཡུ་ཊུབ་བཟོས་བྱས་ཕན་ཐོགས་ག་འདྲ་བྱུང་ཡོད་མེད་ར། མི་གཞན་པ་ལ་ཕན་པ་ག་འདྲ་བྱེད་ཐུབ་ཡོད་མེད། ཁྱེད་རང་ཚོ་ལ་བཟོས་པ་ཡིན་ན་ཁྱེད་རང་ཚོ་བཟོས་ཐུབ་པ་ཡིན་ན་ཕན་པ་ག་འདྲ་ཡོང་གི་རེད། དངུལ་ག་འདྲ་རག་གི་རེད་ལབ་ཡ་ཅིག་ར། ད་འདི་ཚོ་ཚང་མ་འདིའི་སྒང་ལ་ངས་བཤད་བཞག་ཡོད། རྣམ་པ་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། བཱའི་བཱའི་ཞུ་ཡས་འདུག།